པའི་བྱང་ཆུབ་སེམས་ཡིན་ཁྱབ་པའི་ཕྱིར། དེ་ཁྱབ་པ་ཡིན་ན་སྡེ་སྣོད་ཆོས་གསུམ་ནང་ཚན་དུ་གྱུར་པའི་བྱང་ཆུབ་ཀྱི་སེམས་དང་ཨ་ནི་ག་རེ་ཟ། འོ་ལགས་སོ། འདི། ག་རེ་ཟ་ཁ་ད་ཡིག་ཅིག་བཏང་སོང་སེམས་ཀྱི་གཞི་མཐུན་པ་མེད་ཡ་ད། མཚན་ཉིད་པ་གཞི་མཐུན་ཡོད་མ་རེད། ཨ་ཅེ་ཚ་ཚ་སོང་ཨ་འདི་ལ། གཞི་མཐུན་མེད་ལ་ཟེར་བ། ཁྱོད་རང་འདི་ལབ་ར། ག་རེ་ཟ་སྐབས་འདི་སྟེང་གི་སེམས་བསྐྱེད་རྐྱང་ཡིན། བྱང་ཆུབ་སེམས་དཔའི་རྒྱུད་ཀྱི་སེམས་བསྐྱེད་གཞི་མཐུན་པ་ཡོད་པའི་ཕྱིར་ལབ་ན་ག་རེ། ག་རེ། སྐབས་འདི་སྟེང་གི་བྱང་ཆུབ་སེམས་བསྐྱེད་རྐྱང་ཡིན། བྱང་ཆུབ་སེམས་དཔའི་རྒྱུད་ཀྱི་སེམས་བསྐྱེད་ཡིན་གཞི་མཐུན་པ་ཡོད་པའི་ཕྱིར་ལབ་སོང་བ་དེ། སྐབས་འདིར་སྟེང་གི། ཨོ་སྐབས་འདི་སྟེང་གི་བྱང་ཆུབ་སེམས་ཟེར་དེ། སྐབས་འདིར་སྟེང་གི་བྱང་ཆུབ་སེམས་ག་བ་ཤ། འདིར་བསྟན་ཆོས་གསུམ་ནང་གསུམ་གྱི་སེམས་བསྐྱེད་དེ་བཞག་ར། ཨོ། བྱས་ཙང་སྐབས་འདིར་སྟེང་བྱང་ཆུབ་སེམས་སྐབས་འདིར་སྟེང་ཟེར་དེ་འདིར་སྟེང་ག་རེ་བཞག་ཟེར་འདུན་པ་གཉིས་ལྡན་གྱི་སེམས་དེ་བཞག་ར་ཡིན། དེ་ལྟར་རེད་ཧང་ཁ་བཞག་ཟེར་མ་ཟེར། འདུན་པ་གཉིས་ལྡན་གྱི་སེམས་དེ་ལ་རྩོལ་བཅས་དང་རྩོལ་མེད་ཁྱད་པར་གཉིས་ཡོད་ལབ་སོང་ཡིན། འདུན་པ་གཉིས་ལྡན་གྱི་སེམས་བསྐྱེད་དང་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སེམས་བསྐྱེད་གཉིས་གཞི་མཐུན་ཡོད་མེད་དོགས་པ་ཅི་ཡང་ཡོད་མ་རེད། ངས་འདི་ལབ་རེད་ཟེར། སྐབས་འདིར་སྟེང་གི་བྱང་ཆུབ་སེམས་དེ་ག་རེ་བཞག་ཟེར་འདུན་པ་གཉིས་ལྡན་གྱི་སེམས་དེ་བཞག་ལ། འདུན་པ་གཉིས་ལྡན་གྱི་སེམས་དེ་ལ་རྩོལ་བཅས་དང་རྩོལ་མེད་ཁྱད་པར་གཉིས་ཡོད་ལ་རེད། ཨ་སྐབས་འདིར་སྟེང་བྱང་སེམས་དེ་རྩོལ་བཅས་ཀྱི་བྱང་སེམས་བཞག་མེད་པ། འདུན་པ་གཉིས་ལྡན་གྱི་སེམས་དེ་བཞག་ལ་ཡིན་པ། འདུན་པ་གཉིས་ལྡན་གྱི་སེམས་བཞག་རེད་བ། རྗེ་བཙུན་དང་ཐུན་མོང་དོན་ལ་ཡིན་རྗེ་བཙུན་མ་དང་། སྐབས་འདིར་སྟེང་གི་བྱང་སེམས་དེ་ཞོར་ལ་འདུན་པ་གཉིས་ལྡན་གྱི་སེམས་བཞག་ལ། འདུན་པ་གཉིས་ལྡན་གྱི་སེམས་ཡིན་ན་སྐབས་འདིར་སྟེང་གི་བྱང་ཆུབ་སེམས་ཡིན་པས་ཁྱབ། ག་རེ། འདུན་པ་གཉིས་ལྡན་གྱི་སེམས་ཡིན་ན་སྐབས་འདིར་སྟེང་གི་བྱང་ཆུབ་སེམས་ཡིན་པས་ཁྱབ། ག་ཚོད་ཁྱབ་པ་དེ་དགོས་མེད་ཅེ། དེ་ཚོ་ཁྱབ་པ་ཁོ་རང་རེད་དེ་འདོད་ཆགས། དེ་ཡང་གཅིག་པ་རེད་ད་སྙིང་རྗེ། སྙིང་རྗེ་ཆེན་པོ་དེ་དེ་སྙིང་རྗེ་ཆེན་པོ་ར། སྙིང་རྗེ་ཆེན་པོ་ཡིན་ན་དེ་སྙིང་རྗེ་ཆེན་པོ་ག་ཡ་མེད་ཨ། འདི་རང་འདི་རོ་ལ་བར་ཁོ་ཡ། འདི་རོ་རེད་ལེ། སྙིང་རྗེ་ཆེན་པོ་དྲང་མོ་སྙིང་རྗེ་ཆེན་པོ་ར། སྙིང་རྗེ་ཆེན་པོ་དྲང་མོ་ར། སྙིང་རྗེ་ཆེན་པོ་འདི་དེ་སྙིང་རྗེ་ཆེན་པོ་མ་རེད་པས། རེད། རེད་དེ་རེད། ཁོ་ཡི་འདི་དེ་སྙིང་རྗེ་ཆེན་པོ་ཁྱེད་རང་ད། ཁྱོད་ག་རེ་སྙིང་རྗེ་ཆེན་པོ་ཞིག་ཁྱེད་རང་གིས་ལྟ་སྟངས་ལ་འདི་ལྟ་དགོས་ར། ཁྱོད་ག་རེ་སྙིང་རྗེ་ཆེན་པོ་ཞིག་རེད། ཁོ་ཡི་འདི་དེ་བྱང་ཆུབ་སེམས་དེ་ལ། ཁྱོད་ག་ལ། བྱང་ཆུབ་སེམས་དེ་ལ། ཁོ་ཡི་བྱང་ཆུབ་སེམས་དེ་ལ་བཏགས་པ་བ་ལ་མཚན་ཉིད་པ་གཉིས་ཡོད་རེད་ཟེར་ཁོ་ཡི། ཁོ་ཡི་ག་ལ་འདྲ་བོ་ཟེར། སྐབས་དེ་སྟེང་གི་བྱང་ཆུབ་སེམས་དེ་འདུན་པ་གཉིས་ལྡན་གྱི་སེམས་དེ་བཞག་དགོས་རེད། ར། ཁྱོད་རང་གིས་ལྟ་སྟངས་ག་རེ་བཞག་སྐབས་དེ་སྟེང་གི་བྱང་ཆུབ་སེམས་དེ་འདུན་པ་གཉིས་ལྡན་གྱི་སེམས་དེ་བཞག་དགོས་རེད། འདུན་པ་གཉིས་ལྡན་གྱི་སེམས་དེ་ལ་སེམས་ཀྱི་མཚན་ཉིད་པ་དང་བཏགས་པ་བ་གཉིས་ཡོད་རེད། ཁས་ལེན་འདི་རེད། བཏགས་པ་དེ་ངེས་པར་དུ། དེ་ན་ཁྱོད་རང་གིས་ག་རེ་བཏང་སྐབས་དེ་སྟེང་གི་ག་ས་འདུན་པ་གཉིས་ལྡན་གྱི་སེམས་མེད་ན་སྐབས་དེ་སྟེང་གི་འདི་མེད་ཁྱད་རེད། འདི་ཁྱད་ཡོད་མ་རེད་ལ། བྱང་སེམས་འདི་སྟེང་གི་སྐབས་དེ་སྟེང་གི། ད་མ་རེད་བ། ངས་ཁོ་རང་ལ་ཆོང་ཡང་ཁྱེད་རང་ཡིན་ད། སྐབས་དེ་སྟེང་གི་བྱང་སེམས་ག་རེ་བཞག་བྱང་སེམས་བཏགས་པ་བ་རེད། བྱང་སེམས་བཏགས་པ་ཡིན་པ་ཡིན་ན་བྱང་སེམས་དང་གཞི་མཐུན་མེད་ཡ་ད། རྗེ་བཙུན་མ་དེ་ག་རེ་བཞག་འདི་ག་འདི་ག་ནང་འདི་ག་ནས་བཞག་པ་དང་མི་འདུག་ངས་བཞག་སོང་། སྐབས་དེ་སྟེང་གི་བྱང་ཆུབ་སེམས་ག་རེ་བཞག་ད་ཉན་མི་འདུག་སྐབས་དེ་སྟེང་གི་བྱང་སེམས་ག་རེ་བཞག་སོང་། འདུན་པ་གཉིས་ལྡན་གྱི་སེམས་བཞག་ལ། ཁོས་བཞག་རྒྱུ་དེ་ཏག་ཏག་ཡོད། སྐབས་དེ་སྟེང་གི་བྱང་ཆུབ་སེམས་དེ་འདུན་པ་གཉིས་ལྡན་གྱི་སེམས་བཞག་ལ། འདུན་པ་གཉིས་ལྡན་གྱི་སེམས་དེ་སེམས་ཀྱི་མཚན་ཉིད་པ་དང་གཞི་མཐུན་ཡོད་ར། སྐབས་དེ་སྟེང་གི་བྱང་ཆུབ་སེམས་དེ་ལ་ག་ས་སྐབས་དེ་སྟེང་གི་བྱང་ཆུབ་སེམས། དེ་ར་འཕྲོད་མི་འདུག་ར། སྐབས་དེ་སྟེང་གི་བྱང་ཆུབ་སེམས་དེ་ཅི་ད་དོགས་པ་མེད་ཡ་དེ་ཡག་ཤོས་རེད་བ། ལན་འདེབས་མི་ཤེས་ཀྱང་དོགས་པ་མེད་ཡ། སྐབས་དེ་སྟེང་གི་བྱང་ཆུབ་སེམས་ཟེར་ཞིག་འདུག་སྐབས་དེ་སྟེང་གི་བྱང་ཆུབ་སེམས་དང་འདུན་པ་གཉིས་དེ་ག་ཟེར་ན་བྱང་ཆུབ་སེམས་མཚན་ཉིད་པའི་གཞི་མཐུན་ཡོད་ཟེར་ཏེ། སྐབས་དེ་སྟེང་གི་བྱང་ཆུབ་སེམས་དེ་ལ་འདུན་པ་གཉིས་ལྡན་གྱི་སེམས་དེ་བཞག་དེ་དང་བྱང་ཆུབ་སེམས་མཚན་ཉིད་པ་གཞི་མཐུན་ཡོད་པ་ཡིན་ཙང་སྐབས་དེ་སྟེང་གི་བྱང་ཆུབ་སེམས་དང་ག་ཟེར་ན་བྱང་ཆུབ་སེམས་མཚན་ཉིད་པ་གཞི་མཐུན་ཡོད་ཟེར་དེ་ལ་བཞག་དགོས་རེད། དེ་ནི་ཁ་ཆོས་ནས་འགྲིག་མ་སོང་བ། ཆོས་ནས་འགྲིག་མ་སོང་བ་ཏག་ཏག་རེད། ཆོས་པས་སྐབས་དེ་སྟེང་གི་བྱང་ཆུབ་སེམས་དེ་ལ་མཚན་ཉིད་པ་དང་བཏགས་པ་གཉིས་ཡོད་དང་། དེ་ནི་སེམས་ཉིད་ཀྱི་ཆེད་དུ་ སྐབས་དེ་སྟེང་གི་བྱང་ཆུབ་སེམས་དེ་ལ་མཚན་ཉིད་པ་དང་བཏགས་པ་གཉིས་ཡོད་དང་། ཅིའི་ཕྱིར། སྐབས་དེ་སྟེང་གི་བྱང་ཆུབ་སེམས་དེ་ལ་མཚན་ཉིད་པ་དང་བཏགས་པ་གཉིས་ཡོད་དང་། སྐབས་དེ་སྟེང་གི་བྱང་ཆུབ་སེམས་དེ་ལ་ག་ས་འདུན་པ་གཉིས་ལྡན་བཞག་པ་རེད། འདུན་པ་གཉིས་ལྡན་དེ་ལ་བཏགས་པ་དང་མཚན་ཉིད་པ་གཉིས་ཡོད་པ་རེད། ཁྱབ་པ་རེད། སྐབས་དེ་སྟེང་གི་བྱང་ཆུབ་སེམས་དེ་ལ་ག་ས་དེ་སྟེང་གི་བྱང་ཆུབ་སེམས་དེ་ལ་འདུན་པ་གཉིས་ལྡན་བཞག་པ་རེད། ཁྱོད་རང་འགྲིག་མ་སོང་། རྟག་པ་དང་རྨོངས་པ་དང་མི་རྟག་པ་གཉིས་ཡོད་པ། སེམས་ཉིད་ཀྱི་ཆེད་དུ་བྱ་བའི་ཕྱོགས་གཅིག་ཙམ་ལ་དམིགས་པ་ཡིན་པས་མཚན་ཉིད་མ་གྲུབ་ལ། སྐབས་དེ་སྟེང་གི་བྱང་ཆུབ་སེམས་དེ་ལ། སྐབས་དེ་སྟེང་བྱང་ཆུབ་སེམས་མེད་པ་འདུན་པ་གཉིས་ལྡན་དེ་ལ་བཏགས་པ་དང་མཚན་ཉིད་པ་གཉིས་དེ་ལ་འདུག་པ། སྐབས་དེ་སྟེང་གི་དེ་ལ་ནི་མཚན་ཉིད་པ་དང་བཏགས་པ་གཉིས་དེ་ལ་དགོས་པ་ཁོ་རང་མི་འདུག་ཨ་ནི། སྐབས་དེ་སྟེང་དེ་ལ་ས་མ་ཅི་ད་ མ་རེད། སྐབས་དེ་སྟེང་གི་བྱང་ཆུབ་ སེམས་འདུན་པ་དེ་ལ་བཏགས་པ་དང་མཚན་ཉིད་པ་གཉིས་ཡོད་ར། བཞག་ཚར་རེད་ཡ་བས། ལུང་ནི་ག་རེ་བཞག་སྐབས་དེ་སྟེང་གི་བྱང་ཆུབ་སེམས་ཟེར་དེ་འདུན་པ་གཉིས་ལྡན་གྱི་སེམས་བཞག་སྐབས་དེ་སྟེང་གི་བྱང་ཆུབ་སེམས་དང་དེ། སྐབས་དེ་སྟེང་གི་བྱང་ཆུབ་སེམས་དེ་ལ་བཏགས་པ་དང་མཚན་ཉིད་པ་གཉིས་ཡོད་པའི་ཕྱིར། སྐབས་དེ་སྟེང་གི། ཡོད་མ་རེད་ལ། ཡོད་མ་རེད། བཏགས་པ་ཡིན་པས་ཁྱབ་ལ། བཏགས་པ་བ་ཡིན་པས་ཁྱབ་རེད། སྐབས་དེ་སྟེང་བྱང་ཆུབ་སེམས་དེ་ལ། དེ་ཡིན་ཏེ་ང་ཚོ་འདི་བཏགས་པ་ལ་མ་རེད་ས་དེ་ཡིན། ས་ད་ཡིན་ཏེ་དེ་ལབ་ཐུབ་རེད། དེ་ལ་ས། སྐབས་དེ་སྟེང་གི་བྱང་ཆུབ་སེམས་འདུན་པ་གཉིས་ལྡན་བཞག་པ་རེད། འདི་ལ་བཏགས་པ་དང་མཚན་ཉིད་པ་གཉིས་ཡོད་རེད་ཟེར། འདི་མཚན་ཉིད་པ་གཉིས་ག་གཉིས་ཡོད་ཟེར། ཁོས་འདི་འདྲ་ཞིག་ཡོད་ས་དེ་ང་ཡིན། ཁྱེད་རང་མགོ་མ་ཚོས་ཀྱི་དང་མ་བྱེད་དང་། ཁོས་ག་འདྲ་ཞིག་ཡོད་ས་ཟེར། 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 ང་ཚོ་ལུང་དུ་འདི་བཞག་པ་ལུང་ལ་རེད། མ་རེད་མ་རེད། ཡ་ཡ་མ་ངས་ག་ལོག་ལ་ན་དེ་ལྟའི་སེམས་ཀྱི་མཚན་ཉིད་བཞག་སྟེ། ཁྱབ་པ་ཡོད་བཞག་དགོས་ར་རེད། དེ་ལྟའི་བྱང་ཆུབ་སེམས་ཀྱི་མཚན་ཉིད་དེ་བཞག་སོང་ང་། ངས་དེ་ལྟའི་བྱང་སེམས་ཀྱི་ཚད་ག་རེ་བཞག་ས་གོ་ཟེར། ག་རེ་བཞག་ག་རེ་བཞག་བྱང་སེམས་ལས་དང་པོ་ངེས་པར་སྔོན་དུ་འགྲོ་དགོས་ཀྱི་འདུན་པ་གཉིས་ལྡན་སེམས་ཆོས་ཅན། འོ་དེ་ལ་འདུན་པ་གཉིས་ལྡན་དང་། དེ་ལ་འདུན་པ་གཉིས་ལྡན་དང་བཏགས་པ་དང་མཚན་ཉིད་པ་གཉིས་ཡོད་ཟེར་གྱི་ཡིན་པའི་ཕྱིར། རྟགས་མ་གྲུབ། ཟེར་ནས་དེ་བཏགས་པ་མཚན་ཉིད་འདི་ལ་རེད། ཡོད་ད་འདུན་པ་གཉིས་ལྡན་གྱི་སེམས་བཞག་དེ་འདུན་པ་གཉིས་ལྡན་གྱི་སེམས་དེ་ལ་བཏགས་པ་བ་དང་མཚན་ཉིད་པ་ཡོད་པའི་ཕྱིར། དེ་རེད་དེ་རེད། ཁོས་ལབ་རྒྱུ་དེ་རེད། ཡོད་ད་དེ་འདྲའི་བྱང་ཆུབ་སེམས་དཔའ་དེ་ལ་འདུན་པ་གཉིས་ལྡན་སེམས་བཞག་འདུན་པ་གཉིས་ལྡན་དེ་ལ་བཏགས་པ་དང་མཚན་ཉིད་པ་གཉིས་ཡོད་པའི་ཕྱིར། དེ་བྱང་ཆུབ་སེམས་དེ་ལ་འོ་རེད་དེ། འོ་བྱས་ཙང་དེ་ལ། པར་ད་དེ་དེ་བྱང་སེམས་ཀྱི་མཚན་ཉིད་དེ་བཞག་ཡོད་མ་རེད། དེ་བྱང་སེམས་ཀྱི་མཚན་ཉིད་ཤོད་ལ་ཡིན་པ། བྱང་སེམས་ལས་དང་པོ་སྔོན་དུ་ངེས་པར་དུ་སྔོན་དུ་འགྲོ་དགོས་ཀྱི་འདུན་པ་གཉིས་ལྡན་གྱི་སེམས་ཆོས་ཅན་ཞེས། འོ་དེ་ལ་འདུན་པ་གཉིས་ལྡན། དེ་འདྲ་གི་འདུན་པ་གཉིས་ལྡན་དེ་ལ། དེ་འདྲ་འདུན་པ་གཉིས་ལྡན་དེ་ལ། དེ་འདུན་པ་དེ་གཉིས་ལ་ནི་མཚན་ཉིད་པ་དང་བཏགས་པ་གཉིས་ཡོད། ཨ་ནི་འདུན་པ་གཉིས་ལྡན་གྱི་སེམས་དེ་བཞག་འདུན་པ་གཉིས་ལྡན་གྱི་སེམས་བཞག་མཚན་གཞི་མ་གཏོགས་དོན་མེད་མི་འདུག་ཨ་ནི། མ་ད་མཚན་ཉིད་བཞག་ཚར་སོང་ཨ་ནི། མཚན་ཉིད་ཀྱི།